ཚོགས་སོང་ནས་ཕུལ་དུས་ཤར་ལུས་འཕགས་པོ་དེ་རང་གི་མགོན་ནས་བསྐོས་ནས་ཕུལ་དུས་ཕར་འདུག་སེ་ཕུལ་ནས་ཕུལ་བའི་དམིགས་པ་ཅིག་ལག་པ་བསྒྱུར་ཏེ་དགོས་པ་མ་རེད་དེ། ཤར་བསྐོས་དུས་རང་གི་མདུན་ལ་བསྐོས། ཕུལ་བའི་སྒང་ལ་ཕར་ཤར་ལུས་འཕགས་གླིང་དེ་ཚོགས་ཞིང་མདུན་ལ་ཕར་བསྟན་ནས་ཕུལ་བའི་དམིགས་པ་བྱས་ནས་ཆོག་རེད། དང་པོ་ནས་ཤར་ཕ་གིར་བསྐོས། ཁ་ཕར་ལོག་ལོག་པ་ད་ག་ཕུལ་ནས་འགྲོ་འགྲིག་པ་རེད། མཎྜལ་དེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་བསགས་སྦྱང་གི་གནས་པའི་རྒྱ་ཆེ་ཤོས་ཅིག་རེད། ཡིན་ནའི་བྱུང་ན་མཎྜལ་རྒྱས་པ་ཡག་པོ་ཅིག་ཁྲིད་དགོས་རེད། བྱུང་ན་ཕྱི་ཡི་གླིང་བཞི་གླིང་ཕྲན་ལྕགས་རི་ཁོར་ཡུག་ལ་སོགས་པ་ཆགས་ལུགས་དེ་ཡག་པོ་ཅིག་ཤེས། ཨ་ནི་མཎྜལ་བསམ་བློ་གཏོང་དགོས་ན་ཡག་པོ་ཡོད་རེད། དེ་འདྲ་མེད་ནའི་ཐོག་མ་མེད། དེ་འདྲ་མེད་ནའི་མཎྜལ་ཁོ་རང་རང་ལ་དམིགས་པ་དེ་ཡག་པོ་ཅིག་བྱས་ནས་ཕུལ་ན་ཕན་ཡོན་ཆེ་གི་རེད། དམིགས་པ་ཡག་པོ་མ་ཤེས་ན་མཎྜལ་ཕུལ་ཚེ་ཕུལ་ཚེ་བརྒྱ་སྟོང་ཁྲི་འབུམ་བསགས་ནས་མཎྜལ་སྒང་ལ་འགྲོ་ལུགས་བཅས་བསྟན་ཚེ་བཅས་བསགས་ཚེ་དེ་ཕུལ་ཡག་གལ་མི་འདུག་བསྟན་ཚེ་བསྟན་ཚེ་ཞེས་བྱ་བ་རེད། ད་གའི་ཕན་ཡོན་ངན་ཚོ་གིས་ནི་ཕྱག་རྒྱ་འདྲ་ཞིག་བྱས་ནས་མིག་བཙུམ་བཙུམ་ཅིག་བྱས་པ་དམིགས་པ་ཡག་པོ་བྱེད་རྒྱུ་མེད་ན་མཎྜལ་རིག་མ་རེད། དམིགས་པ་ཡག་གང་ཐུབ་ཐུབ་བྱེད་དགོས་རེད། མཎྜལ་གྱི་ཞིང་ཁམས་དེ་འདུག་སེ་ལག་པ་གཡོན་པ་གིས་འཇུ། ཕུལ་དུས། ལག་པ་སྟོང་པ་མ་བྱས་པ་བྱས་འབྲུ་གཏོར་བ་ཚུལ་ཉག་དེ་སྒང་ལ་མཎྜལ་དེ་འཇུ། དེ་ནི་ལག་པ་ཡ་གཅིག་གིས་ཚོམ་བུ་དེ་ཁྱེར་ནས་གཅིག་བླུགས་ཕར་འདུག་སེ་སྐོར་ར་གསུམ་བསྐོར། So, ཡང་འཇུ་གཅིག་བླུགས་ཚུར་སྐོར་ར་གསུམ་བསྐོར་བསྡུས་པ་བྱས་ནས་འདི་རེད། རྒྱས་པ་བྱས་ན་ཕར་གཅིག་བླུགས་ལུགས་སུ་བསྐོར། ཡང་གཅིག་བླུགས་ནེའུ་སུ་བྱས་ཕར་བླུགས་ཐེངས་རེ་རེ་བསྐོར་ཕར་ཕྱི་ཐེངས་རེ་གསུམ། བླུགས་ནས་ཚུར་ཕྱི་ཐེངས་གསུམ། དྲུག་རེད། དེ་ལས་སྡུག་གི་ཡིན་ན་འདུག་སེ་བླུགས་སྐོར་ར་གསུམ་རྒྱག་འགྲིག་གི་རེད། འདུག་སེ་བླུགས་སྐོར་ར་གསུམ་རྒྱག་ད་དེ་ལ་བསམ་བློ་གཏོང་དགོས། བསམ་བློ་གཏོང་ཡ་མེད་ན་ཕན་གི་མ་རེད་གོ། ད་དམིགས་པ་བྱེད་ཡ་དེ་ལ་འདུག་སེ་གཅིག་བླུགས་ཚར་གསུམ་བྱེད་ཀྱི་ནས་འདྲ། གསུམ་བླུགས་ཕར་བྱེད་ཀྱི་ནས་ཕར་བྱེད་ཡ་དེའི་སྐབས་ལ་རང་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་ཉོན་མོངས་དུག་གསུམ་ཚང་མ་ནག་ཕུང་ངེ་གད་སྙིགས་ཀྱི་བཟོ་འདྲ་པོ་ཡོད། མཎྜལ་དེ་བས་རྒྱ་ཆེན་པོ་དབང་ཆེན་གསེར་གྱི་ས་གཞི་ལྟ་བུ་ཡངས་ཤིང་རྒྱ་ཆེ་བ་ཞིག་དམིགས་པ་བྱས་ནས་ཨ་དེ་འདུག་ཕྱེ་བའི་གོང་ལ་གད་སྙིགས་ཀྱི་ཚུལ་དེ་བ་ཆགས་འགྲོ་དུས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་དུག་གསུམ་རྟོག་ཚོགས་དང་བཅས་པ་ཚང་མ་ལ་བས་བྱང་ཞིང་དག་སོང་བསམ་པ་བྱས། ད་ཡང་འཇུ་འབྲུ་གཅིག་བླུགས་འདུག་ཆག་གཅིག་བླུགས་ཆག་གསུམ་བྱེད་ཀྱི་ནི་འདྲ། གཅིག་བླུགས་འདུག་སྐོར་ར་གསུམ་བསྐོར་གྱི་ནི་འདྲ། འདུག་གི་བླ་མ་དཀོན་མཆོག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ལ་ཞུགས་སོང་བསམ་པ་བྱས། ད་དེ་སྒང་ལ་ཡང་འཇུ་འབྲུ་གཅིག་བླུགས། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། དེ་མཎྜལ་གྱི་ས་གཞི་རིན་པོ་ཆེའི་གསེར་གྱི་ས་གཞི་དབང་ཆེན་གསེར་གྱི་ས་གཞི་ཡང་རྒྱ་ཆེ་བ། ནམ་མཁའ་དང་མཉམ་པ་ལྟ་བུ་གཅིག་པས། དྲི་མ་མེད་པ་དྭངས་པ་དེ་འདྲ་གཅིག་ལ་གྱུར་སོང་བསམ་པ་བྱས། ཕྱི་ལྕགས་རི་ཁོར་ཡུག་ཟེར་ཡང་འབྲུ་གཅིག་བླུགས། དེ་བས་ཕྱི་ཡི་ལྕགས་རི་རྒྱ་ཆེན་པོ་གསེར་གྱི་ས་གཞི་མཐའ་ལ་ལྕགས་རི་ལྕགས་ཀྱི་རི་བོ་གི་བས་ཚུར་བསྐོར་ནས་ལྕགས་རི་བསྐོར་འཁོད་སོང་བསམ་པ་བྱས། ཨ་ནི་རིའི་རྒྱལ་པོ་རི་རབ་གཅིག་དེ་གཅིག་བླུགས། རིའི་རྒྱལ་པོ་རི་རབ་དཔག་ཚད་ཁྲི་ཕྲག་8ཡོད་པ་གཅིག་གིས། ཨ་ནི། ཤར་གྱི་ངོས་དེ་རིན་པོ་ཆེ་མོན་ཤེལ་གྱི་རང་བཞིན་ཡིན་པ། ལྷོ། འཛམ་བུ་ཆུ་བོ་གསེར་གྱི་རང་བཞིན་ཡིན་པ། མ་རེད། ལྷོ་མི་འགྲོ་ཡག་གི་རང་བཞིན་ཡིན་པ། ནུབ་པདྨ་རཱ་ག་ཡིན་པ། བྱང་གི་ངོས་དེ། འོ་འདི་རེད། གསེར་ཡིན་པ། ད་གླིང་བཞི་གླིང་ཕྲན་བརྒྱད་བསྐོར་དགོས་རེད་བ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། ཕྱོགས་བཞི་ལ་གླིང་བཞི་བྱས་གླིང་ཆེན། ད་གླིང་རེ་རེ་གི་རྩ་ལ་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ། ལུས་དང་ལུས་འཕགས་དེ་ཤར་གྱི་ངོས་དེ་འདུག་སེ་ཡོད་རེད། གཅིག་ཁ་ཚུར་ལོག་པས། ལུས་དང་ལུས་འཕགས། ལུས་དང་ལུས་འཕགས་ཟེར་ནས་རེ་རེ་གི་མཐའ་ལ་རྔ་ཡབ་དང་རྔ་ཡབ་གཞན་དེ་ལྷོ་གླིང་གི་མཐའ་ལ་ཡོད་རེད། ནུབ་གླིང་གི་མཐའ་ལ་ཡུལ་ལྡན་དང་ལང་ཆུང་འགྲོ། བྱང་གླིང་གི་མཐའ་ལ་སྒྲ་མི་སྙན་དང་སྒྲ་མི་གཅན་ཟླ་བཅས་གླིང་གཙོ་བོ་ལས་ཕྱེད་ཀ་ཙམ་ཅིག་ཆུང་ཙམ་ཅིག་གི་གླིང་གཉིས་གཉིས་བྱས། མ་གཞི་མཎྜལ་ཡག་པོ་བྲིས་ཡོད་ཀྱི་རེད་ཁོང་ཚོས། བྲིས་རེད། ལམ་རིམ་སྦྱོར་ཆོས་སྐོར་ལ་མཎྜལ་ཡག་པོ་བྲིས། བརྒྱད་12པོ་དེ་སྟོང་པ་ཡར་ཕུལ་ནས་གལ་ཞེ་དྲག་དེ་ཡོད་མ་རེད། བྱས་ཙང་གླིང་གི་ལོངས་སྤྱོད་དེ་ཕུལ་དགོས་རེད། ཤར་གྱི་ངོས་དེ་རིན་པོ་ཆེའི་རི་བོ། རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་རི་གཅིག་ལྷོ་གི་གླིང་འཛམ་བུ་གླིང་གི་དཀྱིལ་དེ་དཔག་བསམ་གྱི་ཤིང་བཀོད་ནས་ཕུལ་དགོས་རེད། And in the southern continent, wish fulfilling tree. འདོད་འཇོའི་བ་དེ་ནུབ་གླིང་ལ་བཀོད་དགོས་རེད། འདོད་འཇོའི་བ་ཟེར་བྱས་པ། And in the མ་རྨོས་པའི་ལོ་ཏོག་ཟེར་བྱང་སྒྲ་མི་སྙན་ལ། མ་རྨོས་པ་རྒྱག་ཞིང་ལས་བྱས་མི་དགོས། ཕར་བཏབ་མི་དགོས་པ་རང་འཁྲུངས་ཀྱི་ལོ་ཏོག་ཟད་མི་ཤེས་པ་ཟ་རྒྱུ་ཡོད་རེད། ད་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རྟ་མཆོག་རེད། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་བུམ་པ་ཟེར་བརྒྱད་པོ་དེ་ལ་རྒྱལ་སྲིད་སྣ་བདུན་གྱི་སྒང་ལ་གཏེར་གྱི་བུམ་པ་རེད། བརྒྱད་རེད། བརྒྱད་པོ་དེ་བར་སྣང་ཙམ་ལ་བཀོད་པ་མ་གླིང་ནང་བཀོད་པ་མ་རེད། ཤར་གྱི་ངོས་ལ་འདུག་སེ་ཤར་ལུས་འཕགས་གླིང་ཁ་ཐུག་དེ་ལ་ནམ་མཁའ་ལ་འཁོར་ལོ། ད་ག་ནང་བཞིན་རི་རབ་ཀྱི་ཐག་རིང་ཐག་ནས་བར་སྣང་གི་མཚམས་ལ་འཁོར་ལོ་ནོར་བུ་སོགས་ རྒྱལ་སྲས་སྣ་བདུན་འཁོར་ལོས་སྒྱུར་བའི་རྒྱལ་པོས། རྒྱལ་པོ་ལ་འོས་པའི་ད་འཁོར་བའི་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དྲག་ཤོས་དེ་རེད། རྒྱལ་སྲས་སྣ་བདུན་རེད། དེ་རེད་ཀྱི་བུམ་པ་དེ་ད་པ་འདི་རེད་བ། རྒྱལ་སྲས་སྣ་བདུན་གྱི་ཡོན་ཏན་བཤད་ཀྱི་བསྡད་དེ་ང་ཚོ་འགོར་རོགས་རེད། སེམས་ནི་ཤིང་གི་ཡུལ་རོ། མི་འདྲ་ས་ངན་དམིགས་བསལ་གྱི། ཚིག་ངན་ཅིག་ཕལ་ཆེར་ཡོད་རེད། འཁོར་བ་ནང་ལ་འཛོམས། So we are offered. མགོ་མ་ཡོང་ཚང་མ་གང་ན། དུས་ཚོད་འགོར་གི་རེད། ཁ་ལོ་སྒྱུར་བའི་རྒྱལ་པོ་ཟེར་མཁན་དེ་བྱུང་བའི་སྐབས་དུས། གླིང་བཞི་ཆ་ལ་དབང་མཁན། གླིང་གསུམ་ལ་དབང་བ། གླིང་གཅིག་ལ་དབང་བ། གླིང་གཉིས་ལ་དབང་བ་བྱས་ཐུགས་སུ་ཡོང་རྒྱུ། ང་རང་ཚོའི་མི་ཆོས་འདི་གི་ཐོག་མ་ཡ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱལ་རིགས། དེང་སང་རྒྱ་གར་ལ་རྒྱལ་རིགས་ཟེར་གི་འདུག་བ། རྒྱལ་པོའི་རིགས་རྒྱུད་ཡ་དེ་ནི་གླིང་འདི་ཆགས་རྒྱུ་ཐོག་མ་རིགས་རྒྱུད་ཀྱི་ནང་གི་རྒྱལ་པོ་མང་བཀུར་བ་མ་བྱས་ནས་རྒྱལ་རབས་མང་པོ་ཅིག་ཕྱིན་ནས་རྒྱལ་པོ་ང་ལས་ནུ་གི་ཚང་ལ་ཁ་ལོ་སྒྱུར་རྒྱལ་པོ་བྱུང་བ་རེད། རྒྱལ་རྒྱུད། ང་ལས་ནུ་རེད་སོང་བ། ལ་བྱུང་སོང་། ང་ལས་ནུ་གི་གླིང་བཞི་གི་རྒྱལ་པོ་བྱས། མི་ཆོག་པའི་ལྷ་གནས་33་ལ་འགྲོ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་གདན་སྐོར་ལ་ཁྲི་གཅིག་སྐོར་ལ་མཉམ་དུ་བསྡད་ན་ལྷ་གནས་ཀྱི་དབང་ཕྱེད་ཀ་ཁོ་རང་ལ་བྱུང་ཡོད། དེང་སང་ཡོང་གི་མ་རེད་དེ། མ་འོངས་པ་ན་ཡོང་རྒྱུ་ཡོད་རེད། ལོ་འཛམ་བུ་གླིང་པ་ཚོ་ལོ་ཁྲི་ཕྲག་8་ཐུབ་པའི་སྐབས་ལ་ཡོང་རྒྱུ་ཡོད་རེད། བྱས་ཙང་འཁོར་ལོ་སྒྱུར་བའི་རྒྱལ་པོ་གླིང་བཞི་ལ་དབང་མཁན་དེ་ཡིན་ན་ནི་འཁོར་ལོ་དེ་གསེར་རེད། གསེར་གྱི་འཁོར་ལོ། ནོར་བུ་རིན་པོ་ཆེ་ཟེར་དེ་ཡང་ཁོ་ཚོས་འདོན་གྱི་ཡོད་རེད་འདུག་བ། ལ་འདུག་ནོར་བུ་རིན་པོ་ཆེ་ཟེར་མཁན་དེ་བཻ་ཌཱུརྱ་ཡི་ནོར་བུ་རེད། དེ་རྒྱལ་མཚན་གྱི་རྩེ་མོ་ལ་བཞག་ནས་ཕྱག་མཆོད་པ་ཕུལ་ནས་གསོལ་བ་བཏབ་ན། རིན་པོ་ཆེ་གི་ཆར་དེ་གླིང་བཞི་ལ་དབང་བ་ཡིན་ན་གླིང་ཆེན་བཞིའི་ནང་ལ་བའི་ཟས་དངུལ་གོས་ཟ་རྒྱུ་འཐུང་རྒྱུ་གང་དགོས་པ་དེ་ཆར་པ་བབས་ཡོང་ནས་མི་ཚང་མ་ལ་བའི་དཀའ་ངལ་མེད་པ་བྱེད་ཡོང་རྒྱུ་ཡོད་རེད། ཁྱེད་རང་ཚོ་འདོན་ཤེས་ཀྱི་ཡོད་པ་སོང་ཚིག་ཁོ་རང་ཚོའི་འདོན་ཡ་ཁ་ནས་ལ་བོད་སྐད་དེ་དང་ཁོ་ཚོའི་སྐད་གཉིས་ཡ་ཤེས་ཀྱང་འདི་རེད་ད་གསུང་རོགས་ཨ། ལོ་ལོས། བཙུན་མོ་རིན་པོ་ཆེ་ཟེར་མཁན་དེ་ཁ་ལོ་སྒྱུར་བའི་རྒྱལ་པོ་ཁོ་རང་གི་བཙུན་མོ་རེད་དེ། ཡོན་ཏན་དུ་མ་དང་ལྡན་པ་ཆེ་བ་རེད། བཙུན་མོ་རིན་པོ་ཆེ་ཟེར་མཁན་དེ་མི་ལས་གཟུགས་བཟང་བ། མི་མ་ཡིན་པ། མི་ལས་ལྷག་ཙམ་ཅིག་ལྷ་ལས་ཏོག་ཙམ་ཞན་ཙམ་ཅིག་གཟུགས་བཟང་ལུས། So, མི་ལས་འདས། ལྷ་ལས་ superior. དམན་ཙམ་ཅིག་ཡོད་རེད། བའི་ལྟ་ན་སྡུག་པ་བའི་མིག་གིས་ལྟ་ཚར་དུས་ཙམ་ནས་ཁོ་རང་གཟུགས་ལ་ལྟ་ནས་བའི་ངོམས་རྒྱུ་མེད་མཁན། ལྟ་ན་སྡུག་པ་ཅིག་ལྟ་ན་མི་ངོམས་པ་ཅིག་ཡོད་རེད། གླིང་བཞི་ལ་དབང་བ་ཡིན་ན་གླིང་བཞི་ཀའི་བའི་སེམས་ཅན་གང་ག་ལོག་གི་བཀྲེས་སྐོམ་སེལ་ཐུབ་པ། ཁ་ལོ་སྒྱུར་བཙུན་མོ་རིན་པོ་ཆེ་དེ་ཡོད་ས་དེ་གླིང་བཞི། གླིང་གསུམ། གླིང་གཅིག་གླིང་ག་ཡིན་ན་དེ། གྲོད་ཁོག་ལྟོགས་རྒྱུ་མེད་མཁན། ཁ་སྐོམ་རྒྱུ་མེད་མཁན། སེམས་ཅན་ཐམས་ཅད་ལ་ལྟོགས་པ་དང་སྐོམ་པའི་བཀྲེས་སྐོམ་སེལ་ཐུབ་མཁན་ཅིག་ཡོད་མ། ང་རང་ཚོ་བུད་མེད་ཚོ་ལ་སྐྱོན་ལྔ་ཡོད་རེད་བ། ཁོང་ལ་སྐྱོན་ལྔ་ཡོད་མ་རེད། སྐྱོན་ལྔ་མེད་པའི་ཐོག་ལ་ཡོན་ཏན་བརྒྱད་ཡོད་རེད། སྔ་མ་གི་མི་སུ་འདྲ་ཅིག་ལ་ཡིན་ནའི་བའི་སོ་སོའི་ཕ་མ་ཡིན་པ་འདྲ་པོ་ཅིག་ཧ་ཅང་གི་བའི་བྱམས་པ་ཆེན་པོ་བརྩེ་གདུང་ཆེན་པོ་ཅིག་ཡོད་རེད། ད་བློན་པོ་རིན་པོ་ཆེ་ཟེར་གི་བ་དེ་རེད་རེད་ན། རེད་བ། པ་ནི་རེད། མ་རེད། ག་རེ་ཟེར་གི་ཡོད་ན་ཁོང་ཚོ་ལ་སྐད་ག་རེ་ཟེར་གི་འདུག་ལོ་ལོ་ད་བློན་པོ་རིན་པོ་ཆེ་ལ་ཡིན་ཟེར་གི་འདུག་ལ་ཡིན། ད་གོ་གི་ཡོད་རེད་པས། ལ་གོ་གི་ཡོད་རེད། གོ་གི་ཡོད་རེད། བློན་པོ་རིན་པོ་ཆེ་ཟེར་ཡ་དེ་ཁ་ལོ་སྒྱུར་རྒྱལ་པོའི་ཕྱག་མཛོད་རེད། ལོངས་སྤྱོད་འབྱོར་པ་ཟད་མི་ཤེས་པ། ཁོ་རང་ཡོད་ས་གི་བའི་ས་འཛམ་བུ་གླིང་ཡིན་ནའི་འདྲ། གླིང་བཞི་གླིང་གསུམ་གང་ཡིན་ནའི་ས་ཕྱོགས་ཐམས་ཅད་རིན་པོ་ཆེ་གསེར་དངུལ་གྱི་ཕར་བཀྲམ་ནས་གསེར་དངུལ་གྱིས་ཁེངས་བཅུག་ཐུབ་མཁན་ཅིག་ཡོད་རེད། ས་ཕྱོགས་རིན་པོ་ཆེ་བཀྲམ་བཞག་པ་འབངས་མི་སེར་ཚོ་ག་ཚད་ལོངས་སྤྱད་བཞག་ན་ཟད་ཡག་རྩ་ནས་ཡོད་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཁོ་རང་གི་ཐུགས་དགོངས་ལ་ལས་ཀ་ག་རེ་བྱེད་དགོས་ཡོད་ན། གང་འདྲ་བོ་ཅིག་དགོས་ཀྱི་ཡོད་ན་ཞལ་ནས་བཀའ་གནང་དགོས་པ་མ་རེད། ཁོ་རང་གིས་ཧ་གོ་ནས་དོན་དག་དེ་ག་སྒྲུབ་ཆོག་གི་ཡོད་རེད། གླང་པོ་རིན་པོ་ཆེ་ཞེས་ཟེར་གྱི་ཡོད་ཡང་། ཁོ་ཚོ་སྐད་དེ། ལ་བྱུང་སོང་། ལ་བྱུང་སོང་། ལ་བ་ཡིན། གླང་ཆེན་རྩ་ཆེན་པོ་ལ་ཡིན། རིན་པོ་ཆེ་གླང་ཆེན་ལ། གླང་པོ་རིན་པོ་ཆེ་དེ་ཉི་མ་གཅིག་ལ་ཁོ་ར་ཞོན་ནས་འགྲོ་གི་ཡིན་ན་འཛམ་བུ་གླིང་ལ་སྐོར་ར་གསུམ་ཐེབས་ཐུབ་ཀྱི་ཡོད་རེད། མ་རེད། The precious elephant. གླང་པོ་ཆེ་སྟོང་ཕྲག་གཅིག་གི་ཤུགས་དེ་ཁོ་ལ་ཡོད་རེད། མི་ལ་གནོད་རྩ་ནས་བསྐྱལ་ཤེས་པ་མ་རེད་དེ་གས། And ཞོན་མཁན་མི་100་གིས་ཞོན་ན་1000་གིས་ཞོན་ན་གཅིག་གིས་ཞོན་ན་ཁོ་རང་ག་ཚད་མགྱོགས་པོ་འགྲོ་ནས་དཀྲུག་དཀྲུག་བཏང་ནས་འཁྲུག་ཡ་རྩ་ནས་ཡོད་མ་རེད། འགྲོ་བའི་སྐབས་དུས་དལ་མདོག་ཁ་པོ་ཅིག་དལ་པོ་ཅིག་འགྲོ་ནས་བའི་རི་ནང་འགྲོ་འགྲོ་ཅིག་འགྲོ་བ་རེད། སླེབས་དཀའ་དགོས་སླེབས་ཐུབ་རེད། ཁྲིད་ཁ་པོ་བས། ཡར་མར་ཁྲིད་ཁ་པོ་ཡོད་པ་རེད། སྐུད་པ་ཕར་པོ་ཅིག་གིས་ཁྲིད་ནས་ག་པར་ཁྲིད་ཁྲིད་ཡོང་གི་ཡོད་རེད། And not ཁོ་གླང་ཆེན་དུད་འགྲོ་རེད་དེ་དུད་འགྲོ་ལྐུགས་པ་མ་རེད། ཧ་ཅང་གི་བའི་སྤྱང་པོ་བའི་མཁས་པོ་རིག་པ་ཡོད་མཁན་མི་ལས་ལྷག་ཙམ་ཅིག་ཡོད་རེད། སྤྱང་ཞིང་། And also ད་རྟ་མཆོག་རིན་པོ་ཆེ་ཟེར་གི་ཡོད་པ་ཡང་། Horse. དེ་ཚོ་ཟེར་གི་ཡོད་པ། ལ་ཡིན་ལ་དེ་ལ་རྟ་ཡིན། རེད་གསུངས། So that is precious horse. ཁ་ལོ་སྒྱུར་བའི་རྒྱལ་པོ་གླིང་བཞི་དང་གླིང་གསུམ་ལ་དབང་མཁན་ཚོ་ལ་རྟ་དེ་དཀར་པོ་རེད། ཡང་དེ་མིན་ལ་རྟ་དེ་རྨ་བྱའི་མགྲིན་པའི་སྤུ་ནང་བཞིན་རྨ་བྱ་གི་མགྲིན་པ་ལ་སྤུ་གཉིས་ཀྱི་བ་རེད་བ། རྨ་བྱའི་མགྲིན་པའི་སྤུ་གི་མདོག་ཁ་ནང་བཞིན། མངོན་ཤེས་ཤེས་ཀྱི་རེད་རྟ་དེ་གིས། འགྲོ་ན་ཉི་མ་གཅིག་ལ་འཛམ་བུ་གླིང་སྐོར་ར་གསུམ་ཐེབས་ཀྱི་རེད། ང་རང་ཚོ་གནམ་གྲུ་དེ་ཞེ་པོ་ཡིན་ཟེར་སྐོར་ར་ཞེ་པོ་རྒྱག་གི་ཡོད་རེད་ཟེར་རེད་དེ། གནམ་གྲུ་ནང་ལ་བསྡད་མཁན་དེ་ག་ཚོད་ཀྱི་སྐྱིད་པོ་ཡོད་མ་རེད། གནམ་གྲུའི་ནང་ལ་ཡར་འཛུལ་ན་ཨ་ཐུག་མི་ཐུག་དཀའ་ལས་བརྒྱབ་ནས་པའི་ཀྲི་ཀ་ཏོ་ཨ་ཡ་ཅན་འཛུལ་ཚར་སོང་མར་མ་ཐོན་བར་དེ་ལ། ཐུན་མོང་མ་ཡིན་པ་ཁོ་ལ་སེམས་ཁྲལ་ཅིག་ཡོད་རེད་ཡང་། མར་གྱི་བབས་མ་ཚར་བར་དུ་ད་རེས་ག་རེ་བྱས་འོང་ཁ་ཆག་སྣ་རལ་མི་ཡོང་ཡང་བསམ་པ་དེ་ལ་སེམས་ལ་བས་ཡོད་ཡོད་པ་རེད། ཡོད་པའི་ཐོག་ལ་ཡི་གེ་པོ་སྡོད་མཁན་དེ་གས་གནམ་གྲུ་ལ་སྐྱོན་བྱུང་ན་འདི་ཁ་ལ་བསྐོན་འདི་འདུག་བསྐོན་སྲིད་ཅིག་བརྡ་གཏོང་གི་རེད། ཡིན་ནའི་སེམས་ཁྲལ་ཡག་བཟོ་མཁན་འདྲ་ཅིག་ཡོད་དེ། མི་ཡ་ཞེད་སྣང་སྐུལ་མཁན་གྱི་བཟོ་འདྲ་ཅིག་ཡོད་རེད། འདི་བརྟན་པོ་རང་ཡོད་མ་རེད། ཤི་ཡོང་ཟེར་གི་ཡོད་ད་ཁོས། དེ་ནས་ཡག་པོ་བྱས་སླེབས་པ་ཡིན་ནའི། ཨ་ནི། ཕྱི་ལ་ལྟ་ས་ནི་ཡོད་མ་རེད། བཙོན་པ་རང་རེད། དེ་བོ་བཙོན་པ་རེད། ལམ་ལ་འགྲོ་རོགས་བྱས་ན་ད་ཁོ་བང་ཅིག་བབས་འགྲོ་གི་རེད་མ་གཏོགས་ལམ་ལ་མ་འགྲོ་ན་ཨ་ནི་སྲོག་བཅད་རྒྱུ་རེད། མི་100་ཤི་ཤག 200 300་ཤི་ཤག་ཟེར་སྐད་ཆ་འདི་ཚ་བ་གྲང་ཡོང་གི་འདུག་ག་དེ་གནམ་གྲུའི་ཡོན་ཏན་རེད། རྟ་མཆོག་རིན་པོ་ཆེ་ཟེར་མཁན་རྟ་དེ་ཞོན་ནས་འགྲོ་དུས་ཁོ་རང་མངོན་ཤེས་ཡོད་པ་ཡིན་ཙང་ནམ་མཁའ་ལ་ཡང་འགྲོ་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། ཞོན་མཁན་ལ་གནོད་པ་མེད་པའི་ཐོག་ལ་ཞོན་མཁན་གྱི་སྲོག་སྐྱོབ་ཐུབ་ཀྱི་ཡོད་རེད། རྟ་མཆོག་རིན་པོ་ཆེ་དེ་རྟ་ནད་ན་ཡག་རྩ་ནས་ཡོད་མ་རེད། རྫིག་པོ་ཞེ་པོ་ཅིག་ཡོད་རེད། གཟི་བརྗིད་ཆེན་པོ། And beautiful. ངལ་གསོ་རྒྱུ་ནི་མེད་པ་བས་ཉིན་མཚན་བསྒྲིགས་ནས་ཞོན་ཕྱིན་བཞག་ནས་དཀའ་ལས་རྩ་ནས་ཁག་ཡག་ཡོད་མ་རེད། ཡོངས་སུ་ངལ་བ་མེད་པའི་བཞོན་པ་ནི། ད་རྟ་མཆོག་རིན་པོ་ཆེ་འཁོར་ལོས་སྒྱུར་རྒྱལ་པོ་ལ་ཡོད་པ་དེ་དེ་འདྲས་རེད། དེ་ཕར་ལྟར་བཞག་ད་རྟ་ཅང་ཤེས་ཡང་དེ་ག་ཡོད། རྟ་ཅང་ཤེས་འཁོར་ལོས་སྒྱུར་རྒྱལ་པོ་མིན་པ་ལས་འཛམ་བུ་གླིང་ན་རེ་གཉིས་ཡོང་གི་ཡོད་རེད། དེང་སང་ཡོད་མ་རེད། ང་ཚོ་བསོད་བདེ་ཆུང་ཙང་། རྒྱལ་སྲས་སྣ་བདུན་གྱི་འཁོར་སྒྱུར་གྱི་རྟ་དེ་ཚེ་ལོ་800་བ་ཚོ་ལ་ཡོང་རྒྱུ་ཡོད་རེད། གླང་པོ་རིན་པོ་ཆེ་གླང་པོ་1000་གི་སྟོབས་དང་ལྡན་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་མ་གཏོགས་ཡོད་མ་རེད། ད་རེས་སང་ཉིན་ཡུལ་གྱི་རྒྱལ་པོ་ཆེ་བ་ཚོ་ལ་གླང་པོ་ཆེ་བོད་ཀྱི་གླང་ཆེན་ཟེར་མཁན་གླང་པོ་ཆེ་17་གྱི་ཤུགས་ཡོད་མཁན་ཡོད་རེད། སྔས་མ་རྫ་རྒན་པ་གཅིག་ལ་རྟ་ཅང་ཤེས་བྱུང་བའི་ལོ་རྒྱུས་ཡོང་། ཚོང་པ་གཅིག་ལ་རྟ་500་ཡོད་རེད། སྔས་མ། སྔས་མ་ཚོང་པ་གཅིག་རྟ་500་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་བྱོན་མ་བྱོན་ང་ལོ་2000་གི་སྔོན་དུ་ཅིག་ལ་རེད། ལགས་ལགས། ཚོང་པ་གཅིག་ལ་རྟ་500་ཡོད་རེད། རྟ་500་ལ་རྟ་གཅིག་ལ་ཏི་གི་ཆག་པ་རེད། རྟ་རྒོད་མ་གཅིག་ཁོག་པ་ནང་ལ། རྟ་ཏི་གི་དེ་ཆག་ནས་བཟུང་བ་རྟ་500་བར་དུ་རྒྱུན་ནས་སྐད་རྒྱག་གི་ཡོད་མ་རེད། རྟ་སྐད་རྩ་ནས་མ་རྒྱག་པ་དེ། ཏི་གི་དེ་ཅང་ཤེས་ཡིན་པ་རེད་བ། དེའི་དབང་ཐང་གཟི་བརྗིད་ཀྱི་རྟ་ཡིན་པས་སྐད་རྒྱག་ནུས་ཀྱི་ཡོད་མ་རེད། Because དེ་ཚོང་དཔོན་དེ་བློ་མ་བདེ་ནས་ཡ་ད་དེ་འདི་ལ་ཏི་གི་ཆག་ནས་རྟ་500་པོ་དེ་བས་ནད་པ་ཆགས། རྟ་ནད་བརྒྱབ་ནས་སྐད་རྒྱག་མ་ཐུབ་པ་ཆགས་སོང་། ཏི་གི་དེ་མེད་པ་བཟོ་ན་ནི་སྡིག་པ་ཆེ་བསམ། བློ་མ་བདེ་མཛད་པའི་ངང་ནས་ད་ཏི་གི་སྐྱེས་པ་རེད། ཏི་གི་དེ་སྐྱེས་ཡོང་དུས་ད་ལྟ་ཡ་ཏི་གི་སྡུག་ཅག་དེ་སྐྱེས་སོང་བསམ། ཏི་གི་དེ་ཁ་རྫ་རྒན་པ་ཅིག་ལ་སྤྲད་བཞག་པ་རེད། ངའི་རྟ་འདི་ཏི་གི་དེ་ཁོག་པ་ནས་ཞུགས་ནས་རྟ་500་ལ་རྟ་ནད་བརྒྱབ་སོང་། དེ་རྟ་ཡག་པོ་མེད། ཁྱོད་རས་ཉར་ཤོག་ཟེར་སྤྲད་པ་རེད། ད་རྫ་རྒན་པའི་རྟ་ཏི་གི་དེ་ཆུང་ཆུང་སྐབས་ལ་ཏི་གི་དེ་རྫ་རྒན་པའི་རྫ་ཁུ་བཀང་བཞག་སོང་། རྫ་ཁུ་གཅིག་ལ་འགྲོ་གི་ཡོད་རེད། རྫ་ཁུ་གཅིག་བཅག་གི་ཡོད་མ་རེད། རྫ་རྒན་པ་ས་ལེན་ག་འགྲོ་གི་ཡོད་རེད། ས་ལེན་ག་འགྲོ་དུས་ཁོ་རྒྱུགས་འགྲོ། རྫ་རྒན་པའི་ས་ཡར་སྒལ་པ་ཁུར་འགྲོ་དུས་ཁོ་རང་སྒལ་པ་བསྟན། ས་དེ་ཁོ་རང་འཁྱེར་ཡོང་གི་ཡོད། རྫ་རྒན་པའི་བུ་ནང་བཞིན་ཁོས་གཡོག་རྒྱུག་གི་ཡོད་རེད། ཨ་ནི་ཡུལ་གྱི་རྒྱལ་པོས་རྟ་ཅང་ཤེས་ཅིག་ཡོད་རེད། དེ་ཤི་སོང་ནས་བློན་པོ་ཁ་ཤས་ལ་རྟ་ཅང་ཤེས་བཙལ་ག་གཏོང་བ་རེད། བློན་པོ་ཚོ་ག་པར་ཡིན་སར་འགྲོ་ནས་རྫ་རྒན་པའི་རྟ་དེ་རིག་པ་རེད། ད་དེ་ཅང་ཤེས་རེད་འདུག་བསམ། ཁོ་ཚོས་ཟོག་ཉར་ཆོད་ཀྱི་ཡོད་རེད། བློན་པོ་ཚོ་གིས་རྫ་རྒན་པ་ལ་ཅང་ཤེས་རེད་མ་ལབ་ཅིང་མགོ་སྐོར་གཏོང་ཡ་བསམ་བློ་གཏོང་ནས། ཁྱེད་རང་རྫ་ཁུ་བཟོ་མཁན་རྟ་དགོས་ཡ་རྩ་ནས་ཡོད་མ་རེད། སུ་ཁ་རུ་རེད། དེ་ལས་ང་ཚོས་ཁྱོད་ལ་བོང་གུ་སྤྲད་དགོས། སྐད་བདེ་པོ་ཡོད་རེད། རྟ་དེ་ང་ཚོ་འཕྲོད་ཡོད་བྱས་པ་རེད། ཨ་ནི་རྫ་རྒན་པ་གིས་ཧ་གོ་གི་ཡོད་མ་རེད། ད་ང་དེ་རྩ་ནས་བྱེད་དྲག་མི་འདུག་ང་རའི་སྤུ་གུ་ནང་བཞིན་ཡིན། ཁ་ལ་ཉན་པོ་ཞེ་པོ་ཅིག་ཡོད་ཟེར་མ་དེ་རེད། དགོང་དག་བློན་པོ་ཚོ་ཕྱིན་ཚར་ནས་ཏི་གི་ཏི་གི་རྫ་རྒན་པ་ལ་སྐད་ཆ་བཤད་པ་རེད། ད་ཁྱེད་རང་རྫ་ཁུ་བཟོ་མཁན་ལ་ང་དགོས་ཡ་ཡོད་མ་རེད། ང་བློན་པོ་ཚོས་ཕར་བཙོངས་བཞག་ཤོག་རིན་པ་དེ་ངས་དེ་བྱེད་དགོས། ཁྱེད་རང་རིན་པ་དེ་ག་ཚད་ཡིན་པ་ཟེར་གི་འདུག་ན། ཡང་ན་གསེར་སྲང་100000་ཅིག་ཡིན་ཟེར་ལབ་ཤོག་དེ་མེད་ན་གསེར་ཁུག་ནང་བླུགས་པའི་རྐང་པ་ལ་བཏགས་ནས་ཏི་གི་ཁོ་རེ་གི་ག་ཚད་བྲལ་ཐུབ་པའི་གསེར་གྱི་དགོས་ཡོད། འོ་དེ་ལབ་ཤོག་དེ་སང་ཉིན་བློན་པོ་ཚོ་ཡོང་ནས་ཡང་བཙོངས་ཤོག་ད་ཁྱེད་རང་རྫ་རྒན་པ་ལ་ལྟ་དགོས་ཡ་ཡོད་མ་རེད། བོང་གུ་དང་འཇིགས་ཀྱི་མེད་ན་ནི་ང་ཚོས་གསེར་དངུལ་སྤྲད་དགོས་བྱས་པ་རེད། རིན་པ་ག་ཚོད་ཡིན་པ། ཨ་ནི། དེ་ནས་ཡང་ན་གསེར་སྲང་འབུམ་གཅིག་སྤྲད་དགོས། ཡང་མིན་ན་གསེར་རྟ་ཁོ་རའི་རྐང་པས་དྲུད་ཐུབ་ཚོད་ཅིག་དགོས་ཡོད་ཅེས་པ། And then they ཨེ་ཡ་ཟེར་གསེར་སྲང་འབུམ་གཅིག་སྤྲད། དེ་གིས་ཁྲིད་སོང་། དེ་རིང་སང་ཉིན་ལུང་པའི་ནང་ལ་གོ་རྒྱུ་མི་འདུག་པ་མ་གཏོགས་སྔས་མ་དེ་བ་རྟ་ཅང་ཤེས་ཡོང་གི་ཡོད། རྟ་ཅང་ཤེས་ཟེར་བྲམ་ཟེ་སྐྱེ་བ་བདུན་པ་ཟེར་ཡ་འདྲ་པོ་དེ་འདྲའི་བའི་རྩ་ཆེན་པོ་དེ་འདྲ་ཡོང་རྒྱུ་ཡོད། ད་དེ་ནས་རྟ་ཅང་ཤེས་དེ་རྒྱལ་པོ་གིས་ཡར་ཁྲིད་ནས་ཨ་ནི་ཁོ་གསོ་ལུགས་གསོ་སྟངས་རྒྱལ་པོ་ཕར་ཚུར་ཕེབས། རྒྱལ་པོ་ལ་དམག་མི་ཡོང་ནས་དམག་གིས་བཀག་བསྡད་དུས་རྟ་གིས་རྒྱལ་པོའི་སྲོག་སྐྱོབ་ལུགས་དེ་མ་སྐད་ཆ་མང་པོ་ཡོད་རེད་ཡ། ད་དེ་ཚོ་གི་འགྲིག་ག་འཁོར་ལོ་བསྒྱུར་བའི་རྒྱལ་པོ་གསེར་གྱི་འཁོར་ལོ་ཡིན་པ་དེ་ལ་དམག་དཔོན་ཡོད་མ་རེད། ཁྱིམ་བདག་ཡོད་རེད། ཁྱིམ་བདག་དེ་བློན་པོ་ནང་བཞིན་ཅིག་གི་ཡོན་ཏན་ཡོད་རེད་པས། ཞེ་དྲག་གི་འབངས་མི་སེར་ཚོ་གི་པའི་དཀའ་ངལ་སེལ་ཐུབ་མཁན་རིན་པོ་ཆེ་འབངས་སེལ་མི་ཤེས་མཁན་ཁྱིམ་བདག་ཡོན་ཏན་དེ་འདྲ་རེད། གསེར་གྱི་འཁོར་ལོ་བསྒྱུར་རྗེས་ལ་ཁྱིམ་བདག་བྱས། གསེར་གྱི་འཁོར་ལོ་མ་ཡིན་པ་འཁོར་ལོ་ཟངས་ལྕགས། དངུལ་ཟངས་ལྕགས་ཀྱི་འཁོར་ལོ་གསུམ་ཡོད་མཁན་འཁོར་ལོ་བསྒྱུར་རྒྱལ་པོ་གསུམ་ཡོད་དང་གླིང་གཅིག་ལ་དབང་མཁན་གཉིས་ལ་དབང་མཁན་གསུམ་ལ་དབང་མཁན། གླིང་བཞི་ལ་དབང་མཁན་དེ་གསེར་དེ་རེད། བྱས་ཙང་ཡན་པ་ཚོ་ལ་ཡང་དམག་དཔོན་ཡོད་རེད། ད་རྒྱལ་སྲས་སྣ་བདུན་འཁོར་ལོ་ཆེ་དང་མིང་བཟོས་བཞག་པ་མ་རེད། ཁོ་རང་ནམ་མཁའ་ནས་བབས་ཡོང་གི་རེད། འཁོར་ལོ་བསྒྱུར་བའི་རྒྱལ་པོ་ཅིག་སྐྱེ་བ་བཞེས་ནས་འཛམ་བུ་གླིང་ན་འཁྲུངས་ནས། དགུང་ལོ་ཡག་ཙམ་ཅིག་སླེབས་ནས། ཨ་ནི་འཁོར་ལོ་བསྒྱུར་བའི་རྒྱལ་པོ་བྱས་རན་པའི་སྐལ་བཟང་དེ་ཚེས་པ་15་ཉིན་མགོ་ལ་ཐུགས་ཁ་ལ་ཁྲུས་བྱས་པའི་གོ་དུས། གཟུགས་སྐུ་འཁྲུད་པའི་སྒང་ལ། རྒྱལ་སྲས་སྣ་བདུན། འཁོར་ལོ་ནོར་བུ་བཙུན་མོ་གང་ག་ལོ་ནམ་མཁའ་ནས་མར་བབས་ཡོང་གི་ཡོད་རེད། འཁོར་ལོ་བསྒྱུར་བའི་རྒྱལ་པོ་གསེར་གྱི་འཁོར་ལོ་ཡོད་མཁན་དེ། ཨ་ནི་ནམ་མཁའ་དེ་མར་རྒྱལ་སྲས་སྣ་བདུན་བབས་ཚར་སོང་ན། ཨ་ནི་ཁོ་རང་གི་བསོད་ནམས་དབང་ཐང་གིས་གླིང་བཞི་ཀ་ལོག་གི་ཚུར་ཡོང་ནས་ང་ཚོའི་བའི་རྒྱལ་པོ་ཁྱེད་རང་མངའ་ཞབས་ལ་གནང་རོགས་དང་མངའ་འབངས་གནང་རོགས་ཟེར་མགོ་ཚུར་སྒུར། མ་གཏོགས་ཕར་ཚར་ནས་ཕེབས་དགོས་མ་རེད། ཨ་ནི་གླིང་བཞི་ཡག་གི་རྒྱལ་པོ་རེད། ཚུར་མགོ་བཏགས་ནས་ཕེབས་རོགས་གནང་། སོ་སོའི་ལུང་པ་དུ་ཕེབས་རོགས་གནང་གདན་འདྲེན་ཞུ་འགྲོ་གི་རེད། གདན་འདྲེན་ཞུ་འགྲོ་དུས། འཁོར་ལོ་གི་སྣ་དྲངས་ནས་རྒྱལ་སྲས་སྣ་བདུན་ནམ་མཁའ་ལ་ཕར་འགྲོ། རྒྱལ་པོ་དང་བློན་པོ་དང་དམག་མི་དང་དེ་ཁོ་རང་གི་བའི་དམག་མི་དེ་ཡོད་མ་རེད་དེ་དཔུང་པའི་དཔོན་གཡོག་ག་ཚད་ཡོད་ཡོད་དེ་འོ་དེ་དང་མཉམ་དུ་ནམ་མཁའ་ནས་ཕར་ཉི་མ་ཤར་རེ་བྱེད་པ་འདྲ་པོ་བྱེད་འགྲོ་གི་རེད། འོ་ད་དེ་འདྲའི་རེད་ཡ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདུན་ཚང་སོང་བ་རྒྱལ་སྲས་སྣ་བདུན། ད་རང་གི་མཎྜལ་ཐོག་གི་རི་རབ་ཀྱི་མཐའ་ལ་ཕྱོགས་བཞི་མཚམས་བརྒྱད་བྱས་ནས་གཅིག་གཏེར་ཆེན་པོའི་བུམ་པ་རེད། གཏེར་ཆེན་པོའི་བུམ་པ་དེ་ལ་གསོལ་བ་བཏབ་ནས་སྨོན་ལམ་བརྒྱབ་པ་ཙམ་གྱིས་འདོད་པའི་དོན་གང་ཡོང་ཡོང་དེ་འགྲུབ་རྒྱུ་ཡོད་རེད། གཏེར་ཆེན་པོའི་བུམ་པ་ལ་སྨོན་ལམ་བརྒྱབ་ལ་ང་ལ་ཁང་པ་ཐོག་སོ་དགུ་བརྩེགས་བརྒྱད་བརྩེགས་པ་སྐྱིད་པོ་ཅིག་ཡོང་བ་ཤོག་ཟེར་ན་ལམ་སང་ད་འགྲོ་ཡོང་གི་རེད། ད་ནང་བཞིན་གྱི་པའི་སོ་སོ་གང་དང་གང་འདོད་པའི་དངོས་པོ་དེ་ག་རེ་དགོས་དགོས་གཏེར་ཆེན་པོའི་བུམ་པ་ལ་སྨོན་ལམ་བརྒྱབ་ནས་ཡོང་གི་རེད། འོ་ད་དེ་མཎྜལ་སྒང་ལ་བཀོད་བརྒྱད་རེད་སོང་ང་། ད་ཡང་སྒེག་མོ་མ། ཕྲེང་བ་མ། གློ་བོ་མ། ག་ར་མ། མེ་ཏོག་མ། བདུག་པ། ཕྱོགས་མཚམས་བརྒྱད་བྱས་ནས་བཞི་བཞི་ཕྱོགས་རི་རབ་ཀྱི་རི་རབ་སྟོད་ལ་མ་རེད། རི་རབ་ཀྱི་བང་རིམ་སྒང་ལ་ཕར་བཀོད་ནས་ཕྱོགས་བཞི་མཚམས་བཞི་ལ་དགེ་ཚོགས་ལྷ་མོ་བརྒྱད་དེ་བཀོད་དགོས་རེད། དེ་བརྒྱད་བཀོད་པོ་དེ་ལྷ་མོ་རེ་རེ་ཙམ་མ་ཡིན་པ་བའི་ལྷ་མོ་མང་པོ་བརྒྱ་ཕྲག་སྟོང་ཕྲག་བྱས་ནས་བའི་རི་རབ་པའི་འཁོར་བསྡད་མཁན་ཅིག་བསམ་བློ་གཏོང་ནས་ཕུལ་དགོས་རེད། ག་ཚད་ཡོད་རེད་ག་ན་འོ་ན་བརྒྱད་ཡོད་རེད་ག་ན་འོ་ན། ལྷ་མོ་བརྒྱད་རེད་བ། ལྷ་མོ་བརྒྱད་རེད་བ། སྒེག་མོ་མ། ཕྲེང་བ་མ། གློ་བོ་མ། ག་ར་མ། མེ་ཏོག་མ། བདུག་སྤོས་མ། Eight offering, the eight offering goddesses. ད་ལྷ་མོ་བརྒྱད་ཀྱི་སྐུ་མདོག་དང་པའི་སོ་སོའི་ལས་ཀ་འདྲ་པོ་དང་ཕྱག་མཚན་བཤད་ལོང་མི་འདུག་ཉི་མ་ཟླ་བ་གཉིས་ཉི་མ་རི་རབ་ཀྱི་ཤར་ལུས་འཕགས་ཡོད་ས་ཁ་ཐུག་ནམ་མཁའ་ལ་བཞག་ཟླ་བ་ནུབ་བ་ལང་སྤྱོད་ཁ་ཐུག་ནམ་མཁའ་ལ་བཞག་རིན་པོ་ཆེའི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ཡ་གཉིས་པོ་དེ་གདུགས་རྒྱལ་མཚན་གཉིས་རེད། དེ་རྒྱལ་མཚན་དེ་ལྷོ་གླིང་འཛམ་བུ་གླིང་ཡོད་ས་ལ་བཞག་གདུགས་དེ་བྱང་སྒྲ་མི་སྙན་ཡོད་ས་ལ་བཞག་ད་ཧ་གོ་སོང་བ། ཁོ་རང་ཚོས་གླིང་བཞི་གླིང་ཕྲན་བརྒྱད་བཅས་12་བྱས། དེ་སྒང་ལ་རིན་པོ་ཆེའི་རི་ལ་སོགས་པ་བཞི་བྱས། དཔག་བསམ་ཤིང་འདོད་འཇོ་བ་མ་རྨོས་ལོ་ཏོག་བཞི་བྱས། And those particular དེའི་སྒང་ལ་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་ཡ་རྒྱལ་སྲས་བདུན་དང་གཏེར་བུམ་པ་བྱས་ནས་བརྒྱད་བྱས། དེའི་སྒང་ལ་སྒེག་མོ་མ། ཕྲེང་བ་མ། གློ་བོ་མ་ཟེར་བྱས་ནས་ལྷ་མོ་བརྒྱད་བྱས། And then eight offering goddesses. 24་སྒང་ལ་བརྒྱད་བརྒྱད། ཨ་ནི་32་བྱས། So རེད་བ། That makes 32. 32་བྱས། ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བཞི་བརྒྱབ། 36་བྱས། ད་དབུས་སུ་ལྷ་དང་མིའི་དཔལ་འབྱོར་ཟེར་ཡ་དེ་རི་རབ་དེ་ཡ་དེ་དང་། ཚོམ་བུ་37་ཟེར་ཡ་དེ་རེད། སྣ་ཁ་37། ད་ཅི་ཧ་གོ་སོང་བ། དེ་ཡག་པོ་ཅིག་ངེས་སོང་བ། So now that's clear. ད་ཡང་བསྐྱར་དེའི་སྒང་ལ་ཡ་ཉེ་བའི་རིན་ཆེན་བདུན་ཟེར་གྱི་ཡོད་རེད། ཉེ་བའི་རིན་ཆེན་བདུན་ཟེར་ཡ་དེ་རྒྱལ་པོ་བསོད་ནམས་ཆེ་བ་ཚོ་ལ་རག་གི་རེད། རྣལ་འབྱོར་པ་བསོད་ནམས་ཆེ་བ་ཚོ་ལ་ཡོང་གི་ཡོད་རེད། ཡིན་གཅིག་མིན་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་ཁུར་དགོས་པ་མ་རེད། ཨ་ནི་ཁང་བཟང་ཅིག་ཁང་པ་ཅིག་ཡོད་རེད། ཉེ་བའི་རིགས་ཅན་དུ། ལགས་ལགས། ཁང་བཟང་དེ་ན་སླེབས་ནས་འདུག་སེ་བསྡད་ན། འདོད་ཆགས་སྐྱེ་གི་མ་རེད། ཁོང་ཁྲོ་ཟ་གི་མ་རེད། བསམ་པ་སྐྱིད་པོ་ཡོད་རེད། ཚ་བ་ཡོད་མ་རེད། གྲང་བ་ཆགས་རྒྱུ་ཡོད་མ་རེད། དེ་འདྲ་གི་ཡོན་ཏན་ཅིག་ཡོད་རེད། ད་ནང་བཞིན་སྡོད་ས་གདན་ཁྲི་ཅིག་བཞུགས་ཁྲི་རིན་པོ་ཆེ་ཡོད་རེད། And precious seat. གོས་ལོག་གོན་ཡག་གོས་རིན་པོ་ཆེ་ཅིག་ཡོད་རེད། And precious garment. ལྷམ་རིན་པོ་ཆེ་ཟེར་འཇོག་ད་ཡོད་རེད། ལྷམ་གོག་ཅིག Precious shoes. ལྷམ་དེ་གོན་ནས་བསམ་བློ་དགའ་བ་བཏང་བཏང་སླེབས་བསྡད་ཀྱི་ཡོད་རེད། རལ་གྲི་ཅིག་ཡོད་རེད། Precious sword. ཀླུའི་པགས་པ་ཅིག་ཡོད་རེད། ཉ་གི་པགས་པ་རུ་ཅིག་སྦྲུལ་པགས་ཀྱི་སུ་རུ་ཅིག་པགས་པ་དེ་འདུག་སེ་རྡབ་རྡབ་ཅིག་བྱེད་ཀྱི་ན་ལུང་པ་དང་ལ་མི་ནད་ཕྱུགས་ནད་ཞི་འགྲོ་གི་ཡོད་རེད། ནད་ཡང་ཆེ། རལ་གྲི་ཅིག་ཡོད་རེད། ཅིག་གསུངས་ཚར་སོང་། རལ་གྲི། རལ་གྲི་གསུངས་ཚར་སོང་། ཨོ་ཡ། ད་སྐྱེད་མོས་ཚལ་ཅིག་ཡོད་རེད། གླིང་ག And precious park. ཤིང་གཉིས་ཅིག་ཡོད་ས། ཨོ་ད། Park. རིགས་ཆེན་ཉེ་བའི་རིགས་ཆེན། Garden. བདུན་བྱས་པ་རེད། དགུ་ཡོད་རེད། ཡོད་རྒྱུ་དགུ་ཡོད་རེད། བདུན་བདུན་བྱས་པ་རེད། དཔེ་ཆ་ནང་ལ་ཉེ་བའི་རིགས་ཆེན་བྱས། ད་ང་ཚོ་དུས་རྒྱུན་ཕུལ་དུས་རིན་པོ་ཆེའི་རི་བོ་ས་གཅིག་ཕུལ་གི་དང་མཎྜལ་སོ་སོའི་མཎྜལ་དེ་སྒང་ལ་དཔེ་ཡོངས་སུ་རྫོགས་པའི་ཆ་ཚང་བ་ཆེན་པོ་གླིང་བཞི་རི་རབ་གང་ག་ཚད་ལོངས་པ་ཞིག་བསམ་བློ་གཏོང་ཕུལ་དགོས་རེད། རང་གི་མཎྜལ་དེ་ཆེ་རུ་ཡང་མ་འགྲོ་བ་ད་ག་རང་དགོས་པ་རེད། གླིང་བཞི་རི་རབ་གང་ག་ལ་ཆུང་རུ་མ་འགྲོ་བ་དེ་སྒང་ལ་ཚུད་པ་ཅིག་དགོས་པ་རེད། མཆོད་པ་གང་ག་དེ་འདྲས་རེད། ད་ཕལ་ཆེར་སྤྲུལ་པ་སྤྲུལ་དུས་བཟང་ད་ཨ་རེ་སྐད་ཆ་མང་པོ་མི་བཤད། ད་དཔེ་འདྲ་པོ་བྱས་ཀྱི་ཡིན་ན། ཁབ་མིག་ནང་ལ་ཕར་རི་མཐོང་གི་ཡོད། རི་ཆུང་ཆུང་བྱེད་ཀྱི་མ་རེད། ཁབ་མིག་ཆེ་རུ་འགྲོ་གི་མ་རེད། ཁབ་ཤེས་ཀྱི་ཡོད་འགྲོ་ཁོ་ཚོ། ཤེས་ཀྱི་ཡོད་རེད། ཚིམ་པ་རྒྱག་ཤེས་ཀྱི་མི་འདུག་བ། ག་འདྲ་ཡིན་ན། ཁོ་ཚོ་ཕར་ད་རེད་བ། ལ་རེད། ཨ་དེ་ནི་ཤེས་ཀྱི་ཡོད་རེད། ད་དེ་འདྲ་གཅིག་ཆ་ཚང་གཅིག་བསམ་བློ་ཡག་པོ་ཞིག་གཏོང་ཤེས་སོང་ན། ཨ་ནི་བཅུ། བརྒྱ། སྟོང་། ཁྲི། འབུམ། བྱེ་བ། ས་ཡ། ཨོ་དོ་སུ་བྱས་ནས། བྱེ་བ་བརྒྱ་གི་བར་དུ་གཏོང་ན་བྱེ་བ་ཕྲག་བརྒྱ་ཟེར་དུས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རེད། མཎྜལ་དཔེར་ན་ང་ཚོ་གླིང་བཞི་རི་རབ་ཉི་མ་ཟླ་བ་གང་ག་ཆ་ཚང་གཅིག་ཆ་ཚང་དེ་སྟོང་ཕྲག་གཅིག་ལ་ཡ་སྟོང་གཅིག་ཕོད་ཀྱི་འཇིག་རྟེན་གྱི་ཁམས་ཟེར་གི་རེད། ད་སྟོང་གཅིག་ཕོད་འཇིག་རྟེན་གྱི་ཁམས་དེ་སྟོང་ཕྲག་གཅིག་ལ་ཡ་སྟོང་བར་མའི་འཇིག་རྟེན་གྱི་ཁམས། And that multiplied by 1000 times is called second great thousand. ད་སྟོང་བར་མ་འཇིག་རྟེན་གྱི་ཁམས་སྟོང་ཕྲག་གཅིག་ལ་ཡ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་གི་རེད། ད་ང་ཚོ་མཎྜལ་ཕུལ་དུས་ཀོ་ཡ་གླིང་བཞི་གླིང་ཕྲན་བརྒྱད་ཉི་མ་ཟླ་བ་རི་རབ་བྱས་ནས་གླིང་བཞི་ཐོག་ལ་གླིང་ཉི་མ་ཟླ་བ་རི་རབ་བྱས་བདུན་ཡོད་དང་། རེད། དེ་འཇིག་རྟེན་གྱི་ཁམས་ཡིན་ཙང་བྱེ་བ་ཕྲག་སྟོང་གསུམ་གྱི་སྟོང་ཆེན་པོ་ཡོད་རེད། དེའི་སྒང་ལ་རིན་པོ་ཆེའི་རི་བོ་དམ་པ་རྒྱལ་སྲས་སྣ་བདུན་དང་དགེ་ཚོགས་ལྷ་མོ་བརྒྱད་དང་ཕྱི་དག་དེ་སོ་སོའི་མཆོད་པ་བྱས་ནས་དེ་སྒང་ལ་ཕུལ་རེད་མ་གཏོགས་ཕྱི་ལོགས་ཀྱི་ས་ཆ་ཚོ་ལ་དེ་འདྲའི་བསྡད་ཡོད་མ་རེད། བོད་དུས་ཙམ་ལ་གླིང་བཞི་གླིང་ཕྲན་ས་རྡོ་རི་བྲག་གི་པའི་སྣོད་བཅུད་དེ་སྣོད་དེ་ཕུལ་བཞག་ན་དེ་འདྲའི་ཅིག་རེད་པ། དེ་ཡིན་ཙང་དེའི་སྒང་ལ་པའི་ཡོན་བཅུད་ཀྱི་ཡོན་ཏན་འདྲ་པོ་དེ་ལ་དེ་ནི་ཨོ། འདི་རེད། དཔག་བསམ་ཤིང་ལ་སོགས་པ་བཞི། རྒྱལ་སྲས་སྣ་བདུན། དགེ་ཚོགས་ལྷ་མོ་བརྒྱད། ཨ་ནི་ལྷ་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཡར་བཀོད་ནས་ཕུལ་རེད་མ་གཏོགས་སྤྱིར་བཏང་དེ་ཕྱིའི་གླིང་བཞི་གླིང་ཕྲན་ལ་དུས་ཚོད་ཡོད་མ་རེད། གླིང་བཞི་གླིང་ཕྲན་ཚོ་ན་མི་ཡང་ཡོད་བསྡད་པ། མི་གང་ག་ལོ་ཡོད་བསྡད་པ། མི་དེ་ཚོ་ཕྱུག་པོ་འབྱོར་བ་ཆེན་པོ། ས་ཆ་དེ་ཚོ་སྐྱིད་པོ་ཡག་པོ་དེ་འདྲས་ལ་བསམ་བློ་གཏོང་ནས་ཕུལ་དགོས་རེད། ཡང་འཛམ་ཐང་ད་རེས་སང་ཉིན་དུས་ཚོད་ངན་པ་སྙིགས་དུས་ཀྱི་བའི་བཟོ་ལྟ་འདྲ་པོ། དེང་སང་བའི་ཕུན་སུམ་ཚོགས་པ་ཞེ་པོ་ཡོད་མ་རེད། སྡུག་པ་ཤ་སྟག་འཛོམས་པའི་དུས་རེད་བ། གྲ་མ་འགྲིག་ཤ་ཆེ་ཆེ་གྲ་མ་འགྲིག་ག་རེ་བྱས་ནས་གྲ་མ་འགྲིག་བྱས་བསྡད་ནས་རྒྱུ་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཐོག་ན་གྲ་མ་འགྲིག་པས་གྲ་འགྲིག་པ་ཞེ་པོ་ཡོད་མ་རེད། ཡ་ཕ་མ་དང་མི་འགྲིག་ཕ་རོགས་པོ་དང་མི་འགྲིག་མ་སྤུ་གུ་དང་མི་འགྲིག་ཡུལ་མི་ཁྱིམ་མཚེས་དང་མི་འགྲིག་རྒྱལ་ཁབ་ཕན་ཚུན་མི་འགྲིག་བསམ་ངན་སྦྱོར་རྩུབ་ཁོ་ར་དགོངས་ནས་བའི་ལུང་པ་དང་ལ་འཁྲུག་པ་ཡོང་ཡ་དང་མ་སྐྱིད་པ་དེ་སྙིགས་མའི་རང་མདངས་རེད་བ། ད་གྲངས་ཀ་སྡུག་པ་གྲངས་ཀ་བརྩི་དགོས་དུས་ཡང་མི་ཐེག་ངེས་འགྲོ་གི་ལབ་མ་ཐུབ་ངེས་འདྲ་ཅིག་རེད། ད་ད་ག་ནང་བཞིན་ང་རང་ཚོ་དེང་སང་སྐྱིད་པ་ཅིག་ཡོད་མ་རེད། གང་ག་ལོག་པ་སྐྱོ་གྲ་མ་འགྲིག་ཤ་གཅིག་རེད། ག་རེ་བྱས་ནས་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དུ་གྲ་མ་འགྲིག་བསམ་ངན་སྦྱོར་རྩུབ། གང་ག་ལོག་བསམ་པ་ངན་པ་བསམ་དང་སྦྱོར་རྩུབ་པ་ལས་ཀ་རྩུབ་པ་ཤ་སྟག་བྱས། རང་རྒྱལ་དགོས་མཁན་གཞན་ཕམ་དགོས་མཁན། ག་ནས་ནས་གྲ་མ་འགྲིག་བྱེད་པའི་གྲ་མ་འགྲིག་ཤ་གཅིག་ཅིག་ཡོད་རེད་བ། དེང་སང་ད་ག་ནང་བཞིན་མཎྜལ་སྒང་གི་ཞིང་ཁམས་ཚོས་ད་ག་རང་ཕུལ་ཆོག་རེད། བསམ་ངན་སྦྱོར་རྩུབ་རེད་པ། དེ་དུས་ཚོད་ངན་པས་དུས་ཚོད་ཕུལ་ནས་འགྲིག་ཡོད་རེད་པ། ད་ག་རང་དམིགས་པ་བྱས་ནས་གཅིག་ཕུལ་དགོས་པ་ར་པ་རུ། ལུང་པའི་ནང་ལ་ལས་ཀ་སྡུག་རིང་ངན་ཚད་ཅིག་མི་གསོད་རྟ་ཁྱེར་ཁྲི་རྒྱུ་ལོན་འཕྲོག་བཅོམ་དམག་པ་རྐུ་མ་ཇག་པ་ པའི་རྒྱལ་ཁབ་ཕན་ཚུན་འཁྲུག་བསྡད་པ་གྲ་མ་འགྲིག་གང་ག་དེ་ནང་ལ་ཡོད་པ་བྱས་ནས་ཕུལ་དགོས་རེད། དེ་ཕུལ་བའི་རྐྱེན་གྱིས་བླ་མ་དཀོན་མཆོག་ལ་ཡང་སྤྱན་འབུལ་ཞུ་མཁན་འདྲ་བོ། ད་ང་ཚོ་ལུང་པ་འདི་ཚོ་འདི་འདྲ་རེད་ཟེར་མཁན་འདྲ་བོ་བྱས་ནས་སྤྱན་འབུལ་ཞུས་ནས་ཐུགས་རྗེ་བསྐུལ་བ་ཡིན་ཙང་བླ་མ་དཀོན་མཆོག་གསུམ་པོ་དེ་ཐུགས་རྗེ་བས་ལྷག་པར་དུ་སྐྱེས་ནས་ལམ་སང་སྤྲུལ་པ་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་འདི་ཚོ་བདེ་བ་ལ་བཀོད་དོན་དག་དོན་མཛད་སོང་བསམ་པ་བྱེད་དགོས་རེད། ཡང་མཚམས་མཚམས་ནི་བས་སྣོད་བཅུད་ཀྱི་འབྱོར་པ་རྒྱ་ཆེན་པོ་བས་ཞེ་དྲག་གི་བས། གླིང་བཞི་གླིང་ཕྲན་དུ་ཚུད་པའི་སྐྱེ་བོ་ཡག་པོ། རིན་པོ་ཆེ་སྣ་ཚོགས་ཚོགས་པ་ཕུལ་བའི་སྣོད་བཅུད་ཀྱི་འབྱོར་པ་ཕུན་སུམ་ཚོགས་མི་གང་ག་ལོ་དེ་ནང་གི་ཡོད་པའི་མི་ཡོད་ཚད་ལོ་བས་ཞི་ཞིང་དུལ་བ་བས། ཆོས་བསྟན་མཁན་མེད་མ་གཏོགས་ཆོས་ཀྱི་བསྟན་མཁན་བྱུང་ན་ལམ་སང་བས་སྨིན་གྲོལ་གྱི་ལམ་ལ་ཡང་བཀོད་ཆོག་ཆོག་མི་ཚོའི་བསམ་པ་བཟང་པོ་བས། ཞེ་དྲག་གི་མི་ཡག་པོ་སྣོད་རུང་གི་གང་དུ་ཤེས་རབ་ཆེན་པོ་དབང་པོ་རྣོན་པོ་དེ་འདྲ་གི་བ་ཁོང་བསྡད་པ་དེ་འདྲ་ལ་ཕུལ་ནས་དེ་ཡང་ཕུལ་བ་ཡིན་ཙང་དེ་འདྲ་ལ་དམིགས་ནས་ཕུལ་དགོས་རེད། དེ་ཕུལ་ནས་དཀོན་མཆོག་གིས་བདག་གིར་མཛད་ནས་མི་སྣོད་རུང་དེ་ཚོ་ལ་ཡང་གང་ལ་གང་འདུལ་གྱི་སྤྲུལ་པའི་ཆོས་སྟོན་ནས་སེམས་ཅན་དེ་ན་ཡོད་པའི་སེམས་ཅན་ཐམས་ཅད་སྨིན་གྲོལ་གྱི་ལམ་ལ་བཀོད་སོང་བསམ་པ་བྱེད་དགོས། ད་དེ་འདྲ་བྱས་ནས་མཎྜལ་དེ་ཕུལ་དུས་དང་པོ་ཨ་ལས་རི་རབ་གླིང་བཞི་གླིང་ཕྲན་ཆ་ཚང་གཅིག་ཏུ་བསམ་བློ་ཡག་པོ་ཅིག་གཏོང་ནས་དེ་ཡག་པོ་ཅིག་ཆགས་ཡག་འདུག་ད། དེ་ནས་1000། And clear. བརྒྱ་བཅུ་བརྒྱ Then we multiplied, 1000་ཅིག་བསམ་བློ། དེ་ནས་སྟོང་ཕྲག་ཕར་སྟོང་ཕྲག་ལ་བརྗོད་པའི་སྟོང་བར་མ་བསམ་བློ་གཏོང་། ད་སྟོང་བར་མ་1000་བྱས་སྟོང་གསུམ་གྱི་སྟོང་ཆེན་པོ་འདི་ཇི་སྙེད་ཁམས་མཎྜལ་འདིའི་ཐོག་ལ་བས་ཆུང་རུ་མ་འགྲོ་བ་ཡོད་བསམ་པ་མོས་པ་བྱས། And then to third great thousand. ད་གཅིག་སྟོང་ལ་བརྗོད་པའི་སྟོང་། འདི་རེད་བ། སྤྱི་ཕུད་ཅན་གྱི་འཇིག་ཁམས། སྟོང་བར་མའི་འཇིག་རྟེན་ཁམས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ཕྱི་ལོགས་ལ་ད་ག་ཡོད་རེད། རི་རབ་བྱེ་བ་ཕྲག་བརྒྱ་ཡོད་རེད། འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། དེ་ཚོ་གང་ག་ལོ་འོག་གི་གཞི་དེ་རླུང་གི་དཀྱིལ་འཁོར་གཅིག་གི་ཐོག་ལ་ཡོད་རེད། ཨ་ནི་ཡ་ཆུ་ཡི་དཀྱིལ་འཁོར་དང་ཕྱི་ཡི་ལྕགས་རི་ཚོ་རང་རང་སོ་སོ་བྱས་ནས་ཡོད་རེད། དེ་རང་ཕ་གི་དངོས་གནས་ལ་ཡོད་པ་རེད། སེམས་ཅན་གྱི་འཇིག་རྟེན་ལ། འགྲིག་སོང་ཨ། ད་འཇིག་རྟེན་གྱི་ཁམས་ལ་སེམས་ཅན་གྱི་ལས་ཀྱི་དབང་གིས་དེའི་ཚད་ཀྱི་མ་རེད། འཇིག་རྟེན་གྱི་ཁམས་ཁ་ཤས་ཁ་མང་འདུག་ཟེར་ཡོད་རེད། མགོ་ཤོག་ལོག་ཏུ་ཡོད་རེད། ཨ་ནི་མི་ཚོ་འགྲོ་དུས་མི་འདྲ་སེ་འགྲོ་དགོས་པ་རེད། ཡར་ཟག་འགྲོ་གི་ཡོད་རེད། མར་ཟག་གི་ཡོད་མ་རེད། དེ་ཡང་རང་རང་སོ་སོའི་སེམས་ཅན་ལས་ཀྱི་དབང་གིས་ཆགས་ཡོང་བ་རེད། ང་ཚོ་འཛམ་བུ་གླིང་བའི་སེམས་ཅན་ཚོ་གིས་འཛམ་བུ་གླིང་གི་ས་གཞི་བར་ན་ལོངས་སྤྱོད་ཐུབ་ཚོད་ཅིག་ང་རང་ཚོའི་བསམ་པ་དེ་ཡོད་རེད། དེ་ཡར་བརྒལ་སོང་ན་ནི་ཚིག་ཏུ་དབུགས་གཏོང་ཐུབ་ཀྱི་མི་འདུག་དབུགས་ལྟག་སྒོ་འགའ་ལ་ཁེལ། དེ་ནས་ཡར་ཡར་སོང་ནས། ལག་ཤུགས་ཅིག་ཕུད་ནས་བཞག་ནས་ག་པར་བཞག་བཞག་བསྡད་ཀྱི་འདུག་མར་ཟག་གི་མི་འདུག་ཟེར་གྱི་འདུག་ག་So therefore, དངོས་གནས་རེད་དེ་ཚོ། དེ་ནས་ཟླ་བའི་དཀྱིལ་འཁོར་སླེབས་ཀྱི་འདུག་ཨ་རོ་ད་རེས་སང་མི་ཚོ། དེ་ལས་དངོས་གནས་ཡིན་གྱི་རེད་བསམ་གྱི་འདུག Which is true. བསམ་གྱི་འདུག་དེ་ཟླ་བའི་དཀྱིལ་འཁོར་ཁང་བཟང་ལ་སླེབས་སོང་ན་ལྷ་ཡི་བུ་ཟླ་བ་ཞེ་དྲག་མཐོང་གི་མ་རེད། ང་ཚོས་ལྷ་མཐོང་གི་མི་འདུག་ག་ཉི་མ་ཟླ་བ་སྐར་མ་དེ་ཚོ་རི་རབ་ཀྱི་བཀོད་པ་འཛིན་སྟངས་ཐོ་ལོས་འདྲ་འདྲ་ཅིག་ལ་ཡོད་རེད། ལྷ་གནས་དང་པོ་དེ་རེད། ང་ཚོ་མིག་དེ་གིས་ལྷ་མཐོང་གི་མ་རེད། མིག་ཡར་བགྲད་ནས་ལྟ་ནས་མཐོང་གི་མ་རེད། མར་བཙུམ་གཏོང་ནས་མཐོང་གི་མ་རེད། མིག་དཀར་པོ་གིས་མཐོང་གི་མ་རེད། མིག་ནག་པོ་གིས་མཐོང་གི་མ་རེད། The black eyes wouldn't see or blue eyes wouldn't see. It's same. ཤ་ཡི་མིག་གི་མངོན་ཤེས་ཟེར་མཁན་དེ་ཐོབ་སོང་ན་མཐོང་གི་རེད། གང་ག་མཐོང་གི་རེད། ཏིང་ངེ་འཛིན་བསྒོམས་ནས་བསམ་གཏན་གྱི་དངོས་གཞི་ཡར་ཐོབ་ཡོང་དུས་མིག་གི་མངོན་ཤེས་དེ་རྣ་བའི་མངོན་ཤེས་ཟེར་མངོན་ཤེས་དྲུག་ཡོད་རེད། མངོན་ཤེས་ཆུང་བ་ཚོ་ཐོབ་ཡོང་གི་རེད། ཐོབ་ཡོང་གི་རེད་དེ། ཐག་རིང་པོ་མཐོང་ནས་ཕན་པ་གང་ཡང་ཡོད་མ་རེད་དང་། ཐག་རིང་པོ་བལྟས་བསྡད་པ་མ་གཏོགས་ཕན། དཔེར་ན་ཉི་མ་ཟླ་བའི་ཁང་བཟང་ཐོག་ལ་འགྲོ་གི། ཉི་མ་དེ་ལ་ཆེ་ཆུང་དཔག་ཚད་54ཡོད་རེད། ཟླ་བ་ལ་ཆེ་ཆུང་དཔག་ཚད་50ཡོད་རེད། ཏོག་ཙམ་ཅིག་ཉི་མ་ཆེ་བ་ཡོད་རེད། Again, ས་ཆ་དེ་གང་སླེབས་སོང་ལྷ་ཡི་བུ་ཉི་མ་ཟླ་བ་གཉིས་ཀྱི་སོ་སོའི་ཕོ་བྲང་རིན་པོ་ཆེ་གི་ཕོ་བྲང་ལྷ་གནས་རེད། ང་ཚོ་མིའི་ཁང་པ་འདྲ་པོ་མ་རེད། ལྷ་ཡི་ཕོ་བྲང་དཔེ་རིན་པོ་ཆེའི་ཕོ་བྲང་སྐྱེད་མོས་ཚལ་བར་བར་ལ་འགྲོ་ཡག་གི་ཟམ་པ་རིན་པོ་ཆེ་གི་ཟམ་པ་དཔེ་སྐྱིད་ཐག་ཆོད་ཡོད་རེད། ཉི་མ་ཟླ་བ་གཉིས་ང་ཚོ་མིག་གིས་མཐོང་ཆོག་ཡག་དེ་ག་རེ་རེད་ཟེར་ན། སྲིད་པ་ཐོག་མ་ཆགས་ཡོང་དུས་ཉི་མ་ཟླ་བ་ཡོད་མ་རེད། ང་རང་ཚོ་མི་གང་ག་ལོ་པའི་ལུས་ལ་འོད་ཡོད་རེད། ནམ་མཁའ་ལ་འགྲོ་གི་རེད། དེ་འདྲའི་སྒང་ལ་ཉི་མ་ཟླ་བ་དགོས་མ་རེད། དེ་མི་ཚོ་སྡོད་མ་ཚུགས་ནས་ཕྱི་ར་ཟ་ནས་གཟུགས་པོ་ཞན་རུ་འགྲོ། ད་བསྐལ་པ་ཆགས་ཚུལ་བཤད་ནས་ཡང་སྐད་ཆ་མང་རུ་རེད། ཨ་ནི་ནག་ཁུང་ཆགས་སོང་བ་རེད། འཇིག་རྟེན་མི་དང་པོ་ཆགས་ཡོང་དུས་ཕོ་ཡོད་མ་རེད། མོ་ཡོད་མ་རེད། གཅིག་པ་རེད། དེ་ཡོངས་རྫོགས་སོང་ནས་ཅི་ཟ་ཡག་ཅིག་བྱུང་ནས་ས་སྒང་ལ་བའི་ག་རེ་ཟེར་དགོས་རེད། ད་ས་ཡི་ཞག་ང་ད་རེས་སང་ཉིན་ཟ་རྒྱུ་ནི་ག་རེ་ཡོད་ཡིན་ན། ཞོ་གི་བཟོ་འདྲ་པོ་གཅིག་གི་སྦྲང་རྩི་གི་བཟོ་འདྲ་པོ་གཅིག་གི་ཞིམ་པོ་གཅིག་གི་ཐུག་གྲབས་16ཡོད་རེད། ས་སྒང་ལ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ལྟ་བ་ལྟ་བ་ཟ་བ་རེད་ཁོ་ཚོས། དེ་ནས་ཡང་དེ་ཟ་ནས་ཟྭ་ཆེ་ཆུང་གི་ཏོག་ཙམ་པའི་གཟུགས་བཟང་ངན་བྱུང་བ་རེད། ཟྭ་ཆེན་པོ་དེ་འོད་ཆུང་རུ་འགྲོ། ཟྭ་ཆུང་བ་དེ་འོད་དེ་གསལ་པོ་ཡག་པོ་བསྡད། ལུས་གཟུགས་ཡག་ཉེས་ཏོག་ཙམ་ཕྱིན་པ་ཡིན་ཙང་ལུས་གཟུགས་བཟང་བ་གིས་གཞན་པ་ཚོས་བརྙས་བཅོས་བྱེད་དབང་ཡོད་ཏོག་ཙམ་གཏོང་། ཁོ་རང་ཚོ་དེ་འདྲ་བྱས་བྱས་ནས་ཟ་ཡག་དེ་མེད་པ་རེད་སོང་། དེ་ནས་ས་ཡི་ཞག་དེ་ཧ་ལམ་སོ་8་ཡོད་ནི་ཞིག་བྱུང་ཡོད་རེད། དེ་ཡང་གཟུགས་བཟང་ངན་ཏོག་ཙམ་ཆེ་ཆུང་ཤོར་ཙང་ཡང་དེ་སྔ་མ་ནང་བཞིན་བྱས་ནས་མེད་ལེ་རེད་སོང་བ་རེད། ཡང་དེ་མེད་ཙང་སོ་